རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ད་རེས་ཀྱི་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་མཛད་སྒོ་འདིའི་ཐོག་ལ་ཡང་ཆིབས་བསྒྱུར་གནང་བའི་རྒྱལ་བའི་རྒྱལ་ཚབ་དྲུང་གུ་ཤྲི་ཆེན་པོ་དང་། ད་ག་ནང་བཞིན་སྒྲུབ་བརྒྱུད་བསྟན་པའི་གསལ་བྱེད་དམ་པ་ཟུར་མང་ངག་དབང་རིན་པོ་ཆེ། དེ་བཞིན་དུ་ད་དེ་རིང་དམིགས་བསལ་གྱི་མགྲོན་གྱི་གཙོ་བོར་ཕེབས་པའི་འབྲས་ལྗོངས་མངའ་སྡེའི་གཞུང་གི་བློན་ཆེན་པྲེམ་སིང་ཧ་རྟ་མང་མཆོག་དང་། དེ་མ་ཡིན་པའི་ཅིག་མངའ་སྡེའི་འབྲེལ་ཡོད་ཀྱི་མངའ་སྡེའི་བློན་ཆེན་རྣམ་པ་ཚོ་དང་། སྐུ་མགྲོན་རྣམ་པ་ལྷན་རྒྱས། ད་ག་ནང་བཞིན་གྱི་འདིར་འཛོམས་པའི་དད་ལྡན་སེར་སྐྱ་མང་ཚོགས་བཅས་ཚང་མ་ལོ་ལ་ཡ། སྙིང་ཐག་པ་ནས་གུས་བསུའི་འཚམས་འདྲི་ཞུ་ཡ་ཡིན། ད་དེ་ཡང་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱིས་ཤེས་བྱ་ཀུན་ཁྱབ་མཛོད་ཀྱི་ནང་ལོགས་ལ་ཡང་། དྲུག་པ་སེང་གེ་དོན་རྒྱན་རྩ་བའི་རྒྱུད། ཟུར་མང་གནས་མདོ་གསུམ་སྟེ་བྱས་བྱས་གསུངས་པ་ནང་བཞིན། སྒྲུབ་བརྒྱུད་བཀའ་མ་ཀམ་ཚང་གི་ནང་ལོགས་ནས། ད་བརྒྱུད་པ་ཡན་ལག་སུ་གྱེས་པ་ལ་ཡང་ནང་གསེས་གནས་ཟུར་གཉིས་བྱས་བྱས་ད་དེ་འདྲ་གི་བརྒྱུད་པ་གཉིས་བྱུང་ཡིན་པ་རེད། ད་དེའི་ནང་ལོགས་ནས་ཟུར་མང་བཀའ་བརྒྱུད་རུ་ཆ་མཚོན་པ་ཡིན་ན། གནས་ཟུར་གཉིས་ཀྱི་ནང་ལོགས་ནས་དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་ན་སྔ་ཤོས་ཆགས་བསྡད་ཡོད་རེད། ག་རེ་ལབ་ཡིན་ན། ཨ་ནི་ཟུར་མང་བཀའ་བརྒྱུད་དེ་ལྔ་པ་དེ་བཞིན་གཤེགས་པ། ཀརྨ་པ་ཆོས་རྗེ་དེ་བཞིན་གཤེགས་པ་ནས་བརྒྱུད་བསྡད་པ་ཅིག་བྱས། ཨ་ནི་གནས་མདོ་ནི་ཞྭ་དམར་དྲུག་པ་དང་ཨ་ནི་ཀརྨ་པ་སྐུ་ཕྲེང་10་པ་ལ་སོགས་པ་ནས་མར་བརྒྱུད་བསྡད་པ་འདུག་ཟེར་ཡིན་དུས་ཙང་ནས། ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡིན་ན། ཟུར་མང་དེ་ལོ་རྒྱུས་རྙིང་བ་རུ་ཆགས་བསྡད་ཡོད་རེད། སྤྱིར་བཏང་ད་བཀའ་བརྒྱུད་པའི་ད་བརྒྱུད་པ་ལ་ཡང་ཅིག་ག་རེ་རེད། ད་ཅིག་ཆེ་བཞི་ཆུང་བརྒྱད་ལ་སོགས་པ་ད་དེ་འདྲ་གི་ཅིག་ཐ་སྙད་འདོགས་སྟངས་མང་པོ་ཅིག་ཡོད་རེད། ད་དེའི་ནང་ལོགས་ནས་ད་མདོར་ན་ཅིག་བཀའ་བརྒྱུད་ཀྱི་ནང་ལོགས་ནས་ད་ཅིག་བརྒྱུད་པ་མང་ཤོས། ཡན་ལག་སུ་གྱེས་པའི་བརྒྱུད་པ་མང་ཤོས་རུ་ཡོད་བསྡད་མཁན་དེ་སུ་རེད་ཟེར་ན། ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཕག་གྲུ་རྡོ་རྗེ་རྒྱལ་པོ་ནས་མར་བརྒྱུད་བསྡད་པའི་གི་ད་ཟུང་བཞི་ཡ་བརྒྱད་ཀྱི་བཀའ་བརྒྱུད་ཀྱི་བརྒྱུད་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་ཡང་ད་དེ་ཚོ་ཚང་མ་ལོ་མང་ཆེ་དེ་དུས་རབས་14་ཡས་མས་དེ་འདྲ་ལ་ཡ། ཕག་གྲུ་དང་ཚལ་པ་དང་གཡའ་བཟང་ལ་སོགས་པ་དེ་གི་དེ་རིམ་པས་བཞིན་དུ་ཉམས་རྒུད་ཕྱིན་བྱས་ནས། ཨ་ནི་ད་ལྟ་ཟུང་བཞི་ཡ་བརྒྱད་ཀྱི་བརྒྱུད་པ་ཚང་མ་བཞུགས་ཡོད་མ་རེད། ད་རེ་རེ་གཉིས་རེ་ཅིག་མ་གཏོགས་ཅིག་གིས་ཚང་མ་བཞུགས་ཡོད་མ་རེད། ད་དེ་ལ་ལྟོས་པ་ཡིན་ན་ཨ་ནི་ཟུར་མང་བཀའ་བརྒྱུད་འདི་ཡིན་ན། ལོ་ངོ་600་ལྷག་ཙམ་ཅིག་ལོ་ཟླའི་གི་ཁྲོད་ལ་ཡ། ཨ་ནི་མ་ཉམས་པ་དར་ཞིང་རྒྱས་པ་བྱུང་བ་དེ། ལོ་རྒྱུས་ཐོག་ལ་ཡ་ད་རྙེད་པར་དཀའ་བའི་གི་དེ་འདྲའི་གི་ད་གང་ལྟར་བརྒྱུད་པ་ཅིག་རེད་བསམ་དྲན་གྱི་འདུག་སྤྱིར་བཏང་གི་ད་ཡང་བཀའ་བརྒྱུད་པའི་བརྒྱུད་པ་ཁ་ཤས་ལ་ཡང་ཅིག་དགོན་པ་དང་ས་གནས་ཐ་དད་པའི་དབང་གིས་ཅིག་བརྒྱུད་པ་ཐ་དད་པ་རེད་བྱས་ཅིག་དེ་འདྲ་གི་པའི་མཚན་བཏགས་བཞག་པ་མ་གཏོགས་པའི་ཆོས་དང་མན་ངག་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཞེ་དྲག་གི་ཅིག་ཁྱད་པར་མེད་དེ་སྐྱོ་རུ་ཅིག་དེ་འདྲའི་ཁ་ཤས་ཁ་ཤས་ཡོང་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཕྱིས་སུ་ཕག་གྲུ་བཀའ་བརྒྱུད་དང་འབྲི་གུང་བཀའ་བརྒྱུད་དེ་སྤྱིར་བཏང་བྱས་ན་ད་བརྒྱུད་པ་མི་འདྲ་བ་གཉིས་སུ་འདྲེན་གྱི་ཡོད་རེད་དེ། ཡིན་ན་ཡང་དོན་དུ་ཕག་གྲུ་བཀའ་བརྒྱུད་དེ་འབྲི་གུང་འཇིག་རྟེན་གསུམ་མགོན་ནས་མར་བརྒྱུད་བསྡད་པའི་བཟོ་འདྲ་ཅིག་ཆགས་ཡོང་དུས་ཙང་ནས་བརྒྱུད་པའི་གི་ཆ་ནས་ཞེ་དྲག་གི་ཅིག་ཁྱད་པར་མེད་བསྡད་པ་འདྲ་བོ་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་ད་དེ་དང་མི་འདྲ་བ་ཟུར་མང་བཀའ་བརྒྱུད་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། གྲུབ་པའི་གཙུག་རྒྱན་རྗེ་བཙུན་མི་ལ་རས་པ་ནས་མར་བརྒྱུད་པའི་གི་བདེ་མཆོག་སྙན་བརྒྱུད་ཀྱི་བརྒྱུད་པ། ད་བདེ་མཆོག་སྙན་བརྒྱུད་ཀྱི་བརྒྱུད་པ་ལ་ཡང་ཨ་ནི་རས་ཆུང་ལུགས་དང་སྒམ་པོ་ལུགས་དང་ངམ་རྫོང་ལུགས་བཅས་ཀྱི་བརྒྱུད་པ་གསུམ་བྱུང་ཡིན་པ་རེད། ད་དེའི་ནང་ལོགས་ནས་སྒམ་པོ་ནས་མར་བརྒྱུད་བསྡད་པའི་གི་བརྒྱུད་པ་དེ་རང་རྐང་ཚུགས་པ་ཞིག་འཛིན་ཐུབ་མཁན་དེ་ཨ་ནི་ཕལ་ཆེར་ཟུར་མང་བཀའ་བརྒྱུད་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཟུར་མང་བཀའ་བརྒྱུད་ཟེར་ཡ་དེ་ཅིག་ས་གནས་དང་དགོན་པ་མི་འདྲ་བ་ཙམ་ཞིག་གི་ཐོག་ནས་མཚན་བཏགས་བཞག་པ་ཙམ་ཞིག་མ་ཡིན་པ། རང་རང་གི་རྩལ་དུ་འདོན་པའི་གི་བརྒྱུད་པ་དང་མན་ངག་དམིགས་བསལ་བ་ ཁྱད་ཆོས་ལྡན་པ་ཡོད་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད་བསམ་དྲན་འདུག་ད་ཟུར་མང་བཀའ་བརྒྱུད་ཀྱི་བརྒྱུད་པ་དེ་དབུ་བརྙེས་ནས་ད་ལྟ་བར་དུ་ལོ་600འཁོར་གྱི་ཡོད་རེད། ད་དེའི་རིང་ལ་ཡང་ཏན་ཏན་ཅིག་ཁོ་རང་འཕོ་འགྱུར་མང་པོ་ཕྱིན་ཡོད་རེད། དར་རྒུད་རུ་ཕྲན་བུ་ཕྲན་བུ་ཕྱིན་ཡོད་རེད། ལྷག་པར་དུ་དུས་རབས་17པའི་གི་ཡས་མས་ལ་ཡང་ཨ་ནི་ཟུར་མང་གི་དགོན་པ་དེ་ཚོས་ཅིག་སོག་པོའི་གི་གཏོར་བཅོམ་བྱས་པ་དང་བཙན་གནོན་བྱས་པ། ད་ནང་བཞིན་གྱི་ཟུར་མང་གི་བླ་མ་མང་པོ་ཅིག་བཙོན་དུ་བཅུག་པ་ལ་སོགས་པ་ད་དེ་འདྲའི་གི་ཅིག་སྐུ་ངལ་འོ་བརྒྱལ་ག་ལ་གང་འཚམ་རུབ་ཅིག་འཕྲད་ཡོད་རེད། དེ་མ་གཏོགས་པའི་གི་ཨ་ནི་ཟུར་མང་གི་བརྒྱུད་པ་དེ་ལོ་600འི་རིང་ལ་ཡང་དུས་ཚོད་མང་ཆེ་དེ་ལ་ཡང་ཅིག་དར་ཞིང་རྒྱས་པ་བྱུང་བ་མ་གཏོགས་པའི་ཉམས་རྒུད་ཆེན་པོ་ཞེ་དྲག་ཅིག་འགྲོ་མྱོང་མེད་བསྡད་པ་འདྲ་ཅིག་ད་དེ་འདྲ་ཅིག་གི་གང་ལྟར་ཡང་ཅིག་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ཡང་ཅིག་བརྒྱུད་པ་ཅིག་ག་རེ་ཟེར་བརྒྱུད་པ་གཙང་མ་ལྷག་བསྡད་ཡག་རུ་ཅིག་དང་། ཨ་ནི་བརྒྱུད་པ་བརྟན་པོ་རུ་ཅིག་ཡོད་བསྡད་པ་ཅིག་དེ་འདྲ་ཅིག་རེད་བསམ་དྲན་འདུག་ད་ག་ནང་བཞིན་ད་ཟུར་མང་བཀའ་བརྒྱུད་འདི་ད་གིན་ཞུས་པ་ནང་བཞིན་གྱི་ཅིག་རྩ་བ་སྒྲུབ་བརྒྱུད་ཀརྨ་ཀཾ་ཚང་ནས་མར་བྱུང་བསྡད་པ་ཅིག་ཡིན་དུས་ཙང་ནས། དེ་ཡིན་ལ་ཡིན་དོན་ནང་བཞིན་ཀརྨ་པ་སྐུ་ཕྲེང་རིམ་བྱོན་དང་ཞྭ་དམར་སྐུ་ཕྲེང་རིམ་བྱོན་དང་། ད་ག་ནང་བཞིན་གྱི་ཨ་ནི་སི་ཏུ་དང་རྒྱལ་ཚབ་སྐུ་ཕྲེང་རིམ་བྱོན་ལ་སོགས་པ་ད་དེ་ཚང་མ་ལོ་ཁམས་ཕྱོགས་ལ་ཡང་ཕེབས་བྱས་ནས་ཨ་ནི་ཟུར་མང་དགོན་པ་ལ་ཡང་བཞུགས་མྱོང་བ་དང་། ད་ག་ནང་བཞིན་གྱི་ཟུར་མང་གི་གདུང་རྒྱུད་དང་སྤྲུལ་རྒྱུད་རྣམས་ལ་ཡང་རྒྱལ་བ་ཡབ་སྲས་དེ་དག་གི་སྐུ་མདུན་ནས་དབང་ལུང་ཆོས་གསུམ་ལ་སོགས་པ་མང་པོ་ཅིག་གསན་བྱས་ནས། སྒྲུབ་བརྒྱུད་ཀརྨ་ཀཾ་ཚང་གི་རྩ་བའི་བརྒྱུད་པ་དང་། ད་ག་ནང་བཞིན་རྒྱལ་བ་ཡབ་སྲས་རྣམ་པ་ཚོ་དང་ཅིག་འབྲེལ་བ་དམ་ཟབ་ཡོད་བསྡད་པ། དེ་འདྲ་བའི་འབྲེལ་བ་དམ་ཟབ་དེ་ཕལ་ཆེར་ཅིག་ཉམས་རྒུད་རྩ་བ་ནས་འགྲོ་མྱོང་མེད་པ་འདྲ་བོ་ཅིག་ད་འདི་ཅིག་གི་གང་ལྟར་རྩ་བ་དང་ཡན་ལག་གི་འབྲེལ་བ་ནི་ཟབ་མོ་ཡོད་བསྡད་པ་ཅིག་དང་འབྲེལ་བ་བརྟན་པོ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད་བསམ་དྲན་གྱི་འདུག་ད་དེ་ཡང་ང་ཚོའི་གི་ཅིག་ཡང་སེམས་ལ་ཉར་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཡང་དེང་སང་དུས་ཀྱི་འགྲོ་སྟངས་ཅིག་གི་ཐོག་ནས་ཅིག་རང་སོ་སོས་ཅིག་ངས་ཕོག་བ་གི་ཅིག་ང་ཅིག་ཟུར་དུ་ཅིག་རང་བཙན་པར་ཅིག་ཡིན་མདོག་མདོག་བྱས་བྱས་ཡང་དེ་འདྲས་ཀྱི་ཐོག་ནས་ཅིག་སྔར་གྱི་བརྒྱུད་པའི་གི་ད་ཅིག་ཕྱག་བཞེས་དང་སྔར་གྱི་ལོ་རྒྱུས་ཐོག་གི་ད་ཅིག་འབྲེལ་བ་ཟབ་མོ་དེ་གི་དེ་གཏིང་བརྗེད་ཤོར་འགྲོ་ཡ་རུ་དེ་འདྲས་ཀྱི་གནས་ཚུལ་ཡོང་བསྡད་འདུག་བ། ད་དེ་འདྲས་མ་ཡོང་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་རེད་བསམ་དྲན་གྱི་འདུག་ལྷག་པར་དུ་ཟུར་མང་བཀའ་བརྒྱུད་ཀྱི་ད་བླ་མའི་གཙོ་བོ་གང་ཡིན་པ་དེ་ལ་ཡང་ཆོས་སྲིད་ལུགས་གཉིས་ཀའི་ཐོག་ནས་ད་དབང་ཆ་ཆ་ཚང་ཡོད་པའི་གི་དེ་འདྲའི་གི་ད་གོ་གཞིའི་གི་གོ་གནས་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་ནས་གནང་ཡག་གི་ལུགས་སྲོལ་ཡོད་པ་ནས་བཟུང་སྟེ་ཀརྨ་པ་སྐུ་ཕྲེང་ད་མང་པོ་ཅིག་གིས་ཟུར་མང་ལ་ཡང་ཅིག་གོ་གཞིའི་གི་མཚན་གནས་གནང་ཡག་གི་ལོ་རྒྱུས་ནས་ཡང་བྱུང་བ་རེད་ལ། ད་ནང་བཞིན་གྱི་ཟུར་མང་གི་བླ་མ་ཁ་ཤས་ཀྱིས་ཀརྨའི་སྒར་ཆེན་གཟིགས་རྟོག་གནང་མྱོང་ཡོད་པ་དེ་འདྲ་ཡིན་ན་ཡང་མང་པོ་བྱུང་ཡོད་ས་རེད། ད་དེའི་ནང་ལོགས་ནས་ད་ཅིག་ཟུར་མང་གི་བཀའ་བརྒྱུད་ཀྱི་ད་བརྒྱུད་པའི་སྲོལ་གཏོད་པ་པོ་ཟེར་ན་འདྲ་འདུག་གང་ལྟར་བརྒྱུད་པ་འདྲེན་ས་ཨ་མ་དེ་དྲུང་མ་སེ་རྟོགས་ལྡན་བློ་གྲོས་རིན་ཆེན་ཆགས་བསྡད་ཡོད་རེད། ཁོང་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན་ཀརྨ་པ་དེ་བཞིན་གཤེགས་པ་ལ་ཡང་སློབ་མ་གྲུབ་ཐོབ་མང་པོ་བྱོན་པའི་ནང་ལོགས་ནས་ད་མཛད་རྗེས་ཆེ་ཤོས། ད་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་ཁོང་ལ་ཡང་སློབ་མ་རྟོགས་ལྡན་ཡར་རྒྱས་དང་འཇའ་མོ་མི་གསུམ་དང་། བཙུན་མ་རྒན་ཞིག་ལ་སོགས་པ་ད་འདི་འདྲ་ཅིག་མང་པོ་ཡོད་པ་བྱས། ད་དེ་ཚོའི་སྐོར་ལ་ཡིན་པ་ཡིན་ན་ཀརྨ་པ་དེ་བཞིན་གཤེགས་པའི་གི་སློབ་མ། མ་སེ་རྟོགས་ལྡན་དང་དུས་མཉམ་དུ་བྱོན་པའི་གི་འགོས་ལོ་གཞོན་ནུ་པའི་གི་དེབ་ཐེར་སྔོན་པོའི་ནང་ལོགས་ལ་ཡིན་ན་ཡང་གནས་ཚུལ་མང་པོ་ཅིག་བཀོད་ཡོད་པ་ཡིན་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཟུར་མང་བཀའ་བརྒྱུད་ཟེར་ཡ་དེ་ཕལ་ཆེར་འགོས་ལོ་གཞོན་ནུ་པའི་ཞལ་བཞུགས་པའི་སྐབས་དེ་དུས་ནས་ཅིག་སྙན་གྲགས་ཆེན་པོ་ཅིག་མདོ་དབུས་ཁམས་གསུམ་ལ་ཡང་ཁྱབ་སོང་བ་འདྲ་པོ་དེ་འདྲ་ཅིག་ཡིན་ས་རེད་བསམ་དྲན་འདུག་ད་ག་ནང་བཞིན་གྱི་ད་ཕྱིས་སུ་ཟུར་མང་བཀའ་བརྒྱུད་ནང་ལོགས་ལ་ཡང་དཔེར་ན་མདོ་ཕྱོགས་ལ་ཡང་མཁས་པའི་སྙན་གྲགས་ཡོད་བསྡད་པ་ཟུར་མང་ལེགས་བཤད་སྦྲང་ལྟ་བུ། ཁོང་ལ་ཡིན་ན་ཡང་གསུང་འབུམ་པོ་ཏི་མང་པོ་ཡོད་པ་རེད། ད་ལྟ་ཡིན་ན་ཡང་ག་ལ་གང་འཚམ་མཇལ་ཡ་ཡོད་པ་འདི་འདྲ་ཅིག་རེད། ད་གྲུབ་ཐོབ་ཀྱི་ནང་ནས་སྙན་གྲགས་ཆེ་བ་དྲུང་ཀུན་དགའ་རྣམ་རྒྱལ་ལ་སོགས་པ། ད་ཞྭ་དམར་དྲུག་པ་དང་མཁས་གྲུབ་ཀརྨ་ཆགས་མེད་ལ་སོགས་པའི་གི་བླ་མ་ལ་ཡང་བསྟེན་ གནང་ས་རུ་དེ་འདྲས་ཀྱི་ད་གྲུབ་པ་ཐོབ་པའི་གང་ཟག་དེ་འདྲས་ཡིན་ན་ཡང་མང་པོ་བྱུང་བའི་ལོ་རྒྱུས་ཡོད་པ་འདུག་ཟེར་རེད། ད་ག་ནང་བཞིན་ཕྱིས་སུ་ཟུར་མང་གི་བླ་མ་ཆེ་ཚང་གསུང་རབ་རྒྱ་མཚོ་ཁོང་ཡིན་ན་ཡང་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཁོང་ལ་བརྟེན་བྱས་ནས་ཁམས་ཀྱི་ཕྱོགས་ལ་ཡང་ཅིག་སྒྲ་རིག་པ་དར་ཡག་དང་བོད་ཀྱི་རིག་གནས་མང་པོ་ཅིག་དར་འཕེལ་བྱུང་བ། དེ་འདྲའི་ད་མཁས་པ་མང་པོས་གསུངས་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཡང་བོད་ཀྱི་རིག་གནས་སྤྱིའི་ཐོག་ལ་ཡིན་ན་ཡང་བཀའ་དྲིན་ཆེན་པོ་ཅིག་བྱུང་བ་ཡིན་ས་རེད། ད་ག་ནང་བཞིན་འབེ་ལོ་ཚེ་དབང་ཀུན་ཁྱབ་བམ་ཡང་ན་ཟུར་མང་ཚེ་དབང་ཀུན་ཁྱབ། ཁོང་གི་ད་ཅིག་རྩ་བའི་འབྱུང་ཁུངས་འདྲ་པོ་དེ་ཟུར་མང་ཆགས་བསྡད་ཡོད་རེད་པ། ཁོང་གིས་ད་སི་ཏུ་ཆོས་འབྱུང་གི་ཞལ་བཀོད་གནང་བ་ནང་བཞིན། སི་ཏུ་རིན་པོ་ཆེ་དང་ཁོང་རྣམ་པ་གཉིས་ལྷན་རྒྱས་པའི་ཐོག་ནས་ད་ལྟ་ཀམ་ཚང་གི་གསེར་ཕྲེང་ཟླ་བ་ཆུ་ཤེལ་གྱི་ཕྲེང་བ་ཟེར་ཡ་ད་དེ། ཀམ་ཚང་གི་གསེར་ཕྲེང་གི་རྣམ་ཐར་དེ་བརྩམས་གནང་ཡོད་རེད་པ། ད་དེ་ཡིན་ན་ཆོས་འབྱུང་མཁས་པའི་དགའ་སྟོན་གྱི་རྗེས་ལ་ཡ་ཨ་ནི་ཀརྨ་ཀམ་ཚང་གི་ལོ་རྒྱུས་འཆད་པའི་སྐབས་ལ་ཡ་ཅིག་མེད་ཐབས་མེད་པའི་གི་ཅིག་ལོ་རྒྱུས་ཀྱི་རྒྱུ་ཆ་ཟེར་ན་འདྲ་འདུག་ལོ་རྒྱུས་ཀྱི་ཡིག་ཆ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་ཧ་ཅང་གི་ད་གང་ལྟར་ཅིག་ཟུར་མང་བཀའ་བརྒྱུད་ཀྱི་ཐོག་ནས་ཡིན་ན་ག་ཞོར་ཅིག་ད་ཆོས་དང་རིག་གཞུང་ལོ་རྒྱུས་གང་ཅིའི་ཐོག་ལ་ཡིན་ན་ཡང་བྱས་རྗེས་ཆེན་པོ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ཕྱིས་སུ་ད་ཟུར་མང་ལ་ཡང་བཤད་གྲྭ་ཚུགས་ནས་མཁན་པོ་སྙན་གྲགས་ཅན། ཉམས་དང་རྟོགས་པའི་ཡོན་ཏན་ཡོད་བསྡད་མཁན། བསྟན་པ་སྤྱི་དང་བྱེ་བྲག་ལ་ཡང་བཀའ་དྲིན་ཆེན་པོ་ཡོད་བསྡད་པ་དེ་འདྲའི་མང་པོ་ཅིག་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཟུར་མང་བཀའ་བརྒྱུད་དེ་འདས་པའི་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་གནད་འགག་ཆེན་པོ། མཛད་རྗེས་ཆེན་པོ། ཤུགས་རྐྱེན་ཆེན་པོ་དེ་འདྲ་ཆགས་བསྡད་ཡོད་རེད། ད་ལྟའི་དབང་དུ་བྱས་པ་ཡིན་ན་ཡང་ད་ད་ལྟ་བོད་ལ་ཡང་ཡོད་བསྡད་པའི་ཟུར་མང་བཀའ་བརྒྱུད་ཀྱི་གདན་སའི་གི་བཤད་སྒྲུབ་གཉིས་ཀའི་གི་སྡེ་ཐམས་ཅད་ཧ་ཅང་ཚགས་ཚུད་པོ་དང་། ད་ནང་བཞིན་ལུང་རྟོགས་ཀྱི་བསྟན་པ་རྒྱ་ཆེན་པོ་འཛིན་སྐྱོང་སྤེལ་གསུམ་གནང་དང་གནང་བཞིན་པ་དེ་འདྲ་ཡིན་དུས་ཙང་ནས་དེ་ཚོ་ལ་ཡང་ང་ཚོ་རང་བཞིན་སུ་ཡིས་བལྟས་པ་ཡིན་ན་ཡང་དེ་ཅིག་དགའ་དགོས་པ་ཅིག་དང་རྗེས་སུ་ཡི་རང་ཞུ་དགོས་པ་འདྲ་པོ་དེ་འདྲ་ཅིག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། རྒྱ་གར་ལ་མཚོན་པ་ཡིན་ན་ཡང་ང་རང་ཚོའི་སྐྱབས་རྗེ་ཟུར་མང་གར་དབང་རིན་པོ་ཆེ་སྐུ་ཕྲེང་12པ། དེ་ནས་ཆོས་སྐྱོང་བསྟན་པ་རྣམ་རྒྱལ་འཕྲིན་ལས་ཀུན་ཁྱབ་དཔལ་བཟང་པོ་མཆོག་གི་ངོས་ནས་ད་སྐུ་ངལ་འོ་བརྒྱལ་འཛེམ་མེད་ཀྱི་ཐོག་ནས་ང་ཚོ་ཟུར་མང་གདན་ས་ཕྱག་བཏབ། དེའི་ནང་ལོགས་བཤད་སྒྲུབ་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་ནས་ཨ་ནི་ཡག་པོ་ཆགས་བསྡད་ཀྱི་ཡོད་པ་དེ་ཚང་མས་མཁྱེན་མཁྱེན་པ་རེད། ང་རང་སྒེར་གྱི་ངོས་ནས་བཤད་པ་ཡིན་ན་ཆུང་དུས་ནས་རིན་པོ་ཆེ་དང་མཇལ་འཕྲད་ཐེངས་མང་པོ་བྱུང་མྱོང་ཡོད་རེད། ད་ནང་བཞིན་བཀའ་བརྒྱུད་སྨོན་ལམ་ལ་སོགས་པའི་སྐབས་ལ་ཡིན་ན་ཡང་ཕལ་ཆེར་མཇལ་འཕྲད་མང་པོ་བྱུང་མྱོང་ཡོད་རེད། ད་ནང་བཞིན་གྱི་ང་རང་གི་ངོས་ནས་ཅིག་ཀརྨ་ཀམ་ཚང་གི་བསྟན་པ་སྤྱི་དང་བྱེ་བྲག་གི་དོན་དག་ལ་ཡང་སོ་སོའི་གི་ད་ཅིག་ནུས་པ་དང་བསྟུན་པའི་གི་འཇོན་ཚོད་དང་བསྟུན་པའི་གི་ད་ལས་ཀ་རུ་ཕྲ་ཕྲན་བུ་བྱས་པའི་སྐབས་ལ་ཡིན་ན་རིན་པོ་ཆེ་གི་ངོས་ནས་ཅིག་ལྷག་བསམ་ཁྱེར་བཅས་ཀྱི་ཐོག་ནས་ད་རྒྱབ་སྐྱོར་ཤ་སྟག་གནང་བ་ཅིག་དང་། ད་ནང་བཞིན་གྱི་ག་དུས་ནས་ཡང་རིན་པོ་ཆེ་གི་ཐུགས་མཉེས་པོ་ཞེ་དྲག་གནང་གི་ཡོད། དེ་འདྲ་ཡིན་དུས་ཙང་ང་རང་ངོས་ནས་བཤད་པ་ཡིན་ན་རིན་པོ་ཆེ་བློས་འགེལ་ཡིད་ཆེས་བྱེད་ཆོག་ས་འདྲ་པོ་དེ་འདྲ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། ཨ་ནི་རིན་པོ་ཆེ་ཆ་མཚོན་པ་ཡིན་ད་ལྟ་ཅིག་དགུང་ལོ་མཐོན་པོ་ཞེ་དྲག་ཅིག་ལ་ཕེབས་ཡོད་མ་རེད། དེ་ཡིན་ན་ཡང་ད་ཅིག་ཀམ་ཚང་གི་བླ་མ་རྒན་པའི་གྲས་འདྲ་པོ་ཅིག་ཆགས་ཚར་ཡིན་པ་རེད། དེ་ཙམ་དུ་མ་ཟད་པའི་ཅིག་དམ་ཚིག་དང་སྡོམ་པ་གང་གི་ཆ་ནས་བྱས་པ་ཡིན་ན་ཡང་ཧ་ཅང་གཙང་མ་ཡོད་པ་དང་། ད་ག་ནང་བཞིན་གནའ་རབས་དང་དེང་དུས་ཀྱི་ཤེས་ཡོན་ཕུན་སུམ་ཚོགས་པ། ལྷག་པར་དུ་ཨ་ནི་རིན་པོ་ཆེ་དེ་ཧར་ཝརཌ་གི་སློབ་གྲྭ་ཆེན་མོ་ཐོན་ཟིན། ད་དེ་འདྲའི་གི་སློབ་གྲྭ་ཆེན་མོ་ཐོན་མཁན་གྱི་ང་ཚོ་ཀམ་ཚང་གི་བླ་ཆེན། ད་ཅིག་སྤྲུལ་སྐུ་ཆེ་གྲས་ཀྱི་གྲས། ཨ་ནི་ཕལ་ཆེར་དཀོན་པོ་རུ་ཆགས་བསྡད་ཡོད་རེད། ཕལ་ཆེར་རིན་པོ་ཆེ་མ་གཏོགས་པའི་སྤྲུལ་སྐུ་ཆེ་གྲས་ཀྱི་གྲས་ཕལ་ཆེར་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་རིན་པོ་ཆེ་གྱི་གཞིས་བྱེས་གཉིས་ཀའི་གི་བསྟན་པ་དང་དགོན་པ་ལ་ཡང་ཐུགས་ཁུར་རྒྱ་ཆེན་པོ་བཞེས་བྱས་ནས། ཨ་ནི་བོད་ལ་ཡིན་ན་ཡང་ཐེངས་མང་པོ་ཕེབས། དེ་འདྲའི་གནང་བྱས་ནས་ཅིག་ཕྱག་ལས་ག་རེ་དགོས་པ་ཡིན་ན་ཡང་ཅིག་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་གནང་ཐུབ་མཁན་ཅིག་དང་། དེ་གནང་ཡག་ལ་དཔེ་ཐུགས་བསྐྱེད་ཆེན་པོ་ཡོད་བསྡད་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་རེས་གོ་སྐབས་འདི་དང་བསྟུན་བྱས་ནས་ཟུར་མང་གར་དབང་རིན་པོ་ཆེ་མཆོག་ལ་ཡང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་བྱས་ཞུ་འདོད་བྱུང་། ཨ་ནི་ད་ག་ནང་བཞིན་ང་རང་ཚོ་ད་བོད་ལ་ཡང་ང་ཚོ་ཟུར་མང་གི་ད་བླ་མ་ ད་ང་རང་གི་ངོ་ཤེས་པ་དང་བླ་མ་མང་པོ་ཅིག་ཡོད་རེད། ད་རེ་རེ་བཞིན་དུ་མཚན་དེ་ལམ་སང་ངས་དྲན་ཤེས་ཀྱི་མི་འདུག་ཡང་ཁ་ཤས་མཚན་སྨོས་ཡང་ཁ་ཤས་མཚན་མ་སྨོས་ན་དེ་ཅིག་ཡག་པོ་ཆགས་ས་མ་རེད། ད་ནང་བཞིན་བླ་མ་སྤྲུལ་སྐུ་དང་ད་ནང་བཞིན་མཁན་པོ་མང་པོ་ཅིག་ཡོད་རེད། ཁྱེད་རྣམ་པ་ཚོས་ཀྱི་ནི་ཡང་དུས་ད་ལྟའི་བར་དུ་ཅིག་ག་རེ་ཞུ་རེད། བསྟན་པ་སྤྱི་དང་བྱེ་བྲག་ང་ཚོའི་ཟུར་མང་གི་བཀའ་བརྒྱུད་ཀྱི་བསྟན་པ་འདི་ད་དར་ཞིང་རྒྱས་པ། ཕལ་ཆེར་ཅིག་སྔར་ལོ་རྒྱུས་ཐོག་ལ་ཡང་ད་ཅིག་དར་རྒྱས་ཆེན་པོ་བྱུང་ཡོད་ཀྱི་རེད་དེ། ཡིན་ན་ཡང་ད་ལྟ་ཡིན་ན་ཡང་སྔར་ལས་པའི་དར་ཞིང་མ་རྒྱས་པ་ཡིན་ན་ཡང་དེ་ལས་ཅིག་མ་དམན་པ་དེ་འདྲས་ཀྱི་གནས་ཚུལ་བཟང་པོ་རུ་བྱུང་ཡོད། དེ་ག་དེ་ཚང་མ་ལོ་ཁྱེད་རྣམ་པ་ཚོས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས་ཁྱེད་རྣམ་པ་ཚོ་ལ་ཡིན་ན་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡག་དང་། དེ་ནས་ཟུར་མང་བཀའ་བརྒྱུད་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ཐོག་ལ་ཡིན་ན་ཅིག་ཕྱར་བ་གྲུ་འདེགས་ཀྱི་རྒྱབ་སྐྱོར་གནང་མཁན་གཞིས་བྱེས་གཉིས་སུ་ཡོད་པའི་གི་ཟུར་མང་བཀའ་བརྒྱུད་ཀྱི་ད་སེར་སྐྱ་མི་མང་རྗེས་འཇུག་སྦྱིན་བདག་ད་མདོར་ན་ཅིག་ག་རེ་འབྲེལ་ཡོད་ཚང་མ་ལོག་ལ་ཡིན་ན་ཡང་དེ་དང་དེ་བཞིན་དུ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡག་ཐུག་ཟིན། ད་ད་རིང་འདི་ཡང་ཟུར་མང་བཀའ་བརྒྱུད་དབུ་བརྙེས་པའི་དུས་དྲན་ཟེར་ན་ཡང་འདྲ། ཡང་ན་དྲུང་ངག་སེང་རྟོགས་ལྡན་གྱི་རབ་བྱུང་བདུན་པའི་གི་ཆུ་མོ་ཡོས་སྤྱི་ལོ་1423་གི་ལོ་ལ་ཡང་ཟུར་མང་གི་རྩ་བའི་གདན་ས་བཀྲ་ཤིས་ཟུར་མང་ལྷུན་གྲུབ་གླིང་ངམ་ཡང་ན་ཡོངས་གྲགས་ལ་ཡང་ཟུར་མང་རྣམ་རྒྱལ་རྩེ་ཞེས་གྲགས་བསྡད་པ་ད་དེ་ཉིད་ཕྱག་བཏབ་ནས་ལོ་ངོ་600་འཁོར་བའི་གི་དུས་དྲན་ཅིག་ཆགས་བསྡད་ཡོད་རེད། ད་འདི་ཡིན་ན་ཅིག་ཟུར་མང་བཀའ་བརྒྱུད་ཙམ་དུ་མ་ཟད་པའི་ད་ང་ཚོ་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་སྤྱི་ཡི་གི་ད་ལོ་རྒྱུས་ཀྱི་གཟི་བརྗིད་འདྲ་པོ་ཅིག་དང་། ད་འདིའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་ཅིག་པའི་རིན་པོ་ཆེ་གསེར་གྱི་བཻ་ཌཱུརྱ་ཡི་ངོས་ལ་ཡང་དེ་ནས་ཡི་གེ་བཀོད་པ་ཡིན་ན་ཡང་བཀོད་རིན་ཆོག་པ་ད་དེ་འདྲ་ཅིག་གི་དུས་ཚིགས་བཟང་པོ་ཆགས་བསྡད་ཡོད་རེད། དེ་ནས་འདི་འདྲ་བའི་ད་མཛད་སྒོ་སྲུང་བརྩི་གནང་པ་དེ་ཧ་ཅང་གི་ཡག་པོ་རེད་བསམ་དྲན་གྱི་འདུག་ད་མ་འོངས་པ་ལ་ཡིན་ན་ཡང་ང་ཚོ་ད་ཀམ་ཚང་སྤྱི་ཡི་གི་བླ་མ་གོང་མ་ད་གལ་ཆེ་ཆེ་འདི་འདྲའི་ཁ་ཤས་ཅིག་གི་ད་ཅིག་འདས་མཆོད་ཡིན་ན་ཡང་རེད་འདྲ། ཡང་ན་འཁྲུངས་སྐར་ཡིན་ན་ཡང་འདྲ། དེ་འདྲའི་སྲུང་བརྩི་ཞུ་ཡག་གི་འཆར་གཞི་འདྲ་པོ་ཅིག་བཟོ་བསྡད་ཀྱི་ཡོད། དེའི་ནང་ལོགས་ནས་ང་ཚོ་དྲུང་ངག་སེང་རྟོགས་ལྡན་དེ། དེ་གི་ད་འདས་མཆོད་ཡིན་ན་འདྲ། ཡང་ན་འཁྲུངས་ཚེས་ཡིན་ན་འདྲ། ག་རེ་ཡིན་ན་གང་ཡང་རུང་བ་ཅིག་ང་ཚོ་ཀམ་ཚང་སྤྱི་ཡི་ངོས་ནས་སྲུང་བརྩི་ཞུ་ཡག་རུ་ད་དེ་འདྲས་ཀྱི་མ་འོངས་པའི་འཆར་གཞི་ཡིན་ན་ཡང་དེ་འདྲས་ཅིག་ཡོད་བསྡད་པ་ཡིན། དེ་འདྲ་ཡིན་དུས་ཙང་ན་ད་གང་ལྟར་ཅིག་ང་ཚོའི་གི་བླ་མ་གོང་མ་རྣམ་པ་ཚོའི་གི་རྣམ་ཐར་རྗེས་སུ་དྲན་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཁོང་རྣམ་པ་ཚོའི་རྣམ་ཐར་ལ་ཡང་རྗེས་སུ་སློབ་ནས་དེ་ནས་མཛད་པ་ཕྱག་རྗེས་ཀྱི་ཇི་ལྟ་བ་བཞིན་དུ་བསྐྱང་ཐུབ་པ་ཅིག་བྱུང་བ་ཡིན་ན་གཞི་ནས་སངས་རྒྱས་ཀྱི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་ཆོས་དང་མཐུན་པ་ཡག་པོ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་ད་མ་འོངས་པ་ལ་ཡིན་ན་ཡང་ཟུར་མང་བཀའ་བརྒྱུད་འདི་ཉིད་ལོ་600་ནས་600་བྱས་ནས་སྔར་བཞིན་དུ་ད་ལོ་ངོ་སྟོང་ཕྲག་མང་པོ་ལོ་ངོ་ཁྲི་ཕྲག་མང་པོའི་རིང་ལ་ཡང་ཉམས་པ་མེད་པར་དར་བ་དང་། དེའི་གི་ཆེད་དུ་ཨ་ནི་སྐྱབས་རྗེ་ཟུར་མང་གར་དབང་རིན་པོ་ཆེ་གཙོ་བོར་གྱུར་པའི་གི་ཟུར་མང་བཀའ་བརྒྱུད་ཀྱི་ད་བླ་མ་སྤྲུལ་པའི་སྐུ་རྣམ་པ་ཚོ་དང་། ད་ག་ནང་བཞིན་གྱི་རིན་པོ་ཆེ་རྣམ་པ་ཚོ་དང་། ད་ག་ནང་བཞིན་གྱི་ད་ཅིག་མཁན་པོ་རྣམ་པ་ཚོ་ལ་སོགས་པ་དང་མདོར་ན་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡག་དང་། དེ་ནས་གཞིས་བྱེས་གཉིས་སུ་ཡོད་པའི་ཟུར་མང་བཀའ་བརྒྱུད་ཀྱི་མཁན་སློབ་དགེ་འདུན་ཐམས་ཅད་ཀྱང་ཐུགས་མཐུན་པ་ཁྲིམས་གཙང་བ། ལུང་རྟོགས་བཤད་སྒྲུབ་ཀྱི་བྱ་བ་ཅི་དང་ཅི་གནང་བ་ཡིན་ན་ཡང་དེ་དག་ཐམས་ཅད་ལ་འགལ་རྐྱེན་བར་ཆད་ཅུང་ཟད་ཀྱང་མེད་པ། དེ་འདྲའི་གི་ཐོག་ནས་ད་གང་ལྟར་ཆོས་སྐྱོང་སྲུང་མའི་གི་གྲོགས་དང་འཕྲིན་ལས་མྱུར་དུ་འགྲུབ་ཡ་དེ་འདྲའི་གི་སྨོན་ལམ་གང་དྲག་དྲག་ང་རང་ངོས་ནས་ཞུ་གི་ཡིན། ཐུགས་རྗེ་གནང་།